Guys, ད་ད་ལྟ་ང་ཚོ་ནི་ཛམ་མུ་དིན་རེལ་ཝེ་སི་ཊེ་ཤན་ལ་སླེབས་ཡོད་རེད་བ། ད་ད་འདི་ས་ང་ཚོ་འདི་ནས་མར་ཐོན་རེད། ཆུ་ཚོད་11་ལ་ཡོད། ཨ་ནི་ང་ཚོ་རོགས་པ་ཡོད་ཡག་པོ་ཐུག་སོང་ཡོད། འདི་ནས་མར་དཔལ་ལྡན་ལགས་ཕུག་ཡོད། ལུང་རིགས་ཐུག་སོང་། ཨ་ནི་མཉམ་དུ་རོ། ཨ་ནི་ཆོས་དབྱངས་འདུག་རོ། ང་ཚོ་མི་བཞི་འདུག་དེ་ལ་ཡོད། ས་ཐང་ཅི་ཡོད་ཧོབ་ཏུ་མེད་ཁ་ཅིག་ས་འོ་སོ། གཅིན་པ་བཏང་འགྲོ་ཡ་ཕྱིར་དུ་རོ། གཅིན་པ་ཞིག་བཏང་ག་འགྲོ་ཡིན་དུ་རོ། གྲོད་ཁོག་བཤལ་སི་གི་སྡུག་ཅག་པོས་ཨ་བ་བུ་ར་ཧལ་ཅིས་ཁ་ཉང་དེ་རིང་གཅིག་མོག་མོག་རོ་ཤ་ཏིས་གཅིག་ཚོད་ལ་མ་ཚོད་ལ་རོ་སྟོ་ཡ། གའི་སི་ད་ལྟ་ང་ཊེན་གྱི་གསང་སྤྱོད་ནང་ཡོད་རོ། ཡིན་ན་ང་གཞས་ཅིག་བཏང་ཡོད་འཕྲོས་སྟ། अनदेखी अनजानी सी पगली सी दीवानी सी जाने वो कैसी होगी रे। ཨ་ཡོ་ཡང་གཞས་ཡོད་བཏང་དགོས་རེད་ད་ང་ཡི་གི་ད། ག་བ་ལེན་ན་ཡོ་གུན་གུན་ན་ཏེ་ར་ཧིན་གི་བ་ཡིན་ད་ང་ད་ལྟ་ནང་འགྲོ་དགོས་རོ། ད་ལྟ་ད་ཤམ་དུ་ཡག་པོ་རོ་བསྡད་ཤི་ཡ་ཆུ་བོ་རེད། ཡིན་ན་ཡང་ད་ཡང་མེན་པ་འགྲོ་ཚར་ར་ཡང་འདི་ཡང་ཤམ་དུ་འདི་བི་ལེག་ཆ་འགྲོ་རེད་ལི། ཞོགས་ཀས་ད་ཊེན་ནང་ལོགས་ག་ཅིག་སི་ཅུ་ཨེ་ཤན་དུ་སྟོན་དགོས་རོ། ད་ངའི་བསྡད་ས་འདི་རེད། ཨེ་སི་ནང་ལོགས་ལ་ཡ། ཨོ་ཡ། ད་འདི་བསྡད་ས་འདི་རེད་ད། འདི་ནང་ལོགས་རྔན་པ་རྒྱག་རྩེ་ཞིག་ཚང་མ་ས་ཡི་ཡོད། ཕྱི་ལོགས་ཀྱི་བིའུ་ད་ད་རང་ཚོ་གཟིགས་དང་། གྲོགས་པོ་བདེ་ལེགས་ཞུ་ཡ་ཡིན་རོ། ཨ་ནི་ཁ་སང་ཡོད་བ་དངོས་གནས་ཁོ་རང་སབ་སི་ཀ་རའི་བར་གི་ད་བྱེད་སྟངས་བྱོས་རོ། འོ་དེ་དངོས་གནས་ཁོ་རང་ང་དངོས་གནས་ཁོ་རང་heartfelt thank you ལབ་ངེས་ཐུག་སོང་ཡོད་ན་གི་ད་ཁ་སང་ང་ཅི་ཟེར་ན་མ་ཇུ་ཊི་ལ་ལ་I think ངེད་ཀྱི་མ་ཏབ་ཉི་མ་སློབ་གྲྭ་གཅིག་པ་ཡོད། འཇམ་དཔལ་འཕྲིན་ལས་ལ་ཕོ་གསར་བྱོས་རེད། ཁོ་རང་དམག་མི་གྲོགས་པོ་བྱོས་ཟེར་བ། དམག་མི་གྲོགས་པོ་དེ་ཨ་ནི་ཁོ་རང་ངེད་ཀྱི་སབ་སི་ཀ་རའི་བར་ཡིན་ལབ་འདུག་ཟེར་བ། ཨ་ནི་ང་ཚོ་བི་ཌིའོ་ཀོལ་འགྲོ་རྩེ་རེད། ཨ་ནི་ཁོ་རང་གིས་ང་ལ་དངོས་གནས་ཁོ་རང་ཧང་སང་དངོས་གནས་as a subscriber ཡོད་བྱང་པོ་ཤོག་ང་ཚོ་སབ་སི་ཀ་རའི་བར་ཡིན་འགྲོ་དགོས་རེད་ད། ཅིག་ཁ་ལོ་རེད། ད་ཁ་ལོ་རེད། ཅིག་ཇེ་ནུ་ཝིན་ཡོད་དངོས་གནས་ཁོ་རང་ཁྱེད་རང་ལྟད་མོ་ལྟ་གི་ཡོད་ཟེར་ཡོད། ཨ་ནི་ཁྱེད་རང་ང་ལ་ཞལ་ལག་འཐེན་གྱི་ཐུག་འདུག་ལབ་ཡ་ཅོ། ཡིན་ན་ངས་མེད་མེད་ང་ད་དེ་རིང་ང་མ་མེན་པར་ཐོན་འགྲོ་ཡ་ཡིན་ལབ་པ། ཨ་ནི་ང་ཚོ་རྗེས་ལ་ང་ཚོ་ཡ་གི་མར་ཀེཊ་ལ་ཐུག་སོང་ཡོད། མ་ཇུ་ཊི་ལ་མར་ཀེཊ་ལ་ཐུག་སོང་རོ། ཁོ་རང་གིས་ང་ལ་ཀོ་ཧྥི་བི་ཁ་རང་ལག་པར་ཀོ་ཧྥི་ཞིག་འདུག་ཀོ་ཧྥི་དེ་ང་ལ་སྤྲད་ཀྱི་འདུག་ཡོད། ད་ཁྱེད་དོ་ང་ཡོད་སེམས་པ་དགའ་སོང་ཁ་ཤས་འགྲོ་རྒྱ་ཤར་སྟོན་བ་ཚོ་ནི། Thank you so much ལབ་ཡིན་རོ། ཕའི་ནལ་ལི་ཡོ་འདི་ཊེན་འདི་ན་ཆ་གཅིག་སླེབས་སོང་ཞོ་རིན་པོ། འདི་ཊེན་འདི་ཨ་མི་གོ་འགྲོ་ཡ་ཊེན་འདི་ནང་ལ་པེ་ཁྲ་མ་གཞན་པ་བཙོང་བ་སྐོར་འདི་ཡིན་མི་འདུག་ད། कितना रुपए? एक कॉफी पिलाइए जी। निकाल लो भैया, पैसा निकाल लो। पैसा निकालो सर, पैसा निकालो सर। ཆ་སྐབས་ཆུང་བ་ལ་ད་དགོས་རྒྱུ་སོང་། འོ་ལགས་སོ། ད་ང་ཚོ་འདི་ཊེན་འདི་ནང་ལོགས་ལ་ཁ་ལག་རག་མ་སོང་། ད་ཞོགས་ཀས་ནས་ཕྱིན་ནས་ཅིག་གང་བཙོང་ཡ་མི་འདུག་ད་འདི་ཊེན་འདི་ནང་ད་ཡ་ད་ལཱ་སི་ཊི་ཨེན་ཌིང་འདི་ལ་ང་ཚོ་ཉིན་གུང་ཁ་ལག་ཅིག་རག་ཟེར་བ། ཨ་ནི་ཉིན་གུང་ཁ་ལག་ལབ་པའི་དབྱེ་ན་གཉིས་འདུག་གཅིག་འདི་ག་ཞིག་ལབ་ན་ས་ད་ཁ་ལག་རེད་ཟེར་བ། རྒན་བསམ་འགྲུབ་ལགས་ཁ་ལག་འདི་འདིར་བཞག་ད་སི་པེ་ཤལ་ལ་ཁྱད་པར་ཅིག་ག་རེ་འདུག་ལབ་ན། འདི་ལ་ར་སི་གུ་ལ་ཅིག་སྣོན་པ་འདུག་ཧེ་ལོ་གའི་སི། ད་ང་ཚོ་ཡོ་ཀ་ཏི་སླེབས་སོང་ལེ། ཁ་ལག་རྒྱག་ཚད་ཟ་ཡིན་པ། ཡིན་ན་ཡང་དེ་ཊེན་ན་ཁ་ལག་ཡག་པོ་མི་འདུག་ཡོ། ཇོ་བོ་རིན་པོ་ཡོད་སྐྱོ་ཡོ། དེ་གས་གཞས་བཏང་དགོས་བསམ་སྟེ། ཨེ་ཧ་ཝ་ཧེ། ཨེ་ཧ་ཝ་ཧེ་གུན་གུ་ན་ཧེ། ཡེ་ཏུ་ཧེ་ཀ་ཧ། ཧེ་ལོ་གའི་སི། ད་ད་ང་ཚོ་དེ་ཨམ་བི་ཀ་པུར་རེལ་ཝེ་སི་ཊེ་ཤན་སླེབས་ཡོད། ཨོལ་མོ་སི་ཊི་ལའིཀ་ཆུ་ཚོད་3་ལེ་ཊི་ཆགས་སོང་ན་གི། ང་ཚོ་མགོ་སྐོར་ན་མ་རེད་ཇོ་བོ་རེད། ཨམ་བི་ཀ་པུར་གྱི་རེལ་ཝེ་སི་ཊེ་ཤན་ག་ནས་སྙིང་རྗེ་མོ་ད་འདུག Oh my goodness. Okay. ད་ང་ཚོ་ག་རི་འདི་ན་འགྲོ་ཡིན་པ་ད། ད་ང་ཚོ་དམ་ངར་ཁ་ལག་ཅིག་ཟ་བར་འགྲོ་ཡིན་རོ། ཆ་ཆ་ཅིག་ཟ་རོ། ཨ་ནི་ནང་ལ་ཕྱིན་འགྲོ་ཡིན་པ། Okay. Let's go. ཨ་ལེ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 ་འདི། ལམ་ཁ་འདི་ལ་འདི་ལིག་དོ་ག་རེ་དཱལ་ག་ཅིག་བཟོས་བཞག་ཡོད་དེ། Hello guys, good morning. ད་ང་མེན་པཊ་སླེབས་ཚར་ཡིན་འདུག་གའི་སི། ད་ཀིའུ་ཞུ་དུ་ཡོད། མེན་པཊ་ག་ཅི་ཞོགས་ཀས་ཞོགས་ཀས་ཡོད། ཝེ་དར་ཅི་ཡོད་རོ་དཔེ་ཨེ་མེ་ཟིང་རེད་ཤི་ན་ཀིག་དོ། ད་ན་ཏིས་ཀ་ནི་ཡོད་ངས་རུམ་ཊུར་བི་སྤྲད་འོ་རོ། ད་དང་པོ་ངས་ལང་ཚོ་ཞོགས་ཀས་ཡར་ལངས་ཚོད་ཅི་ལང་ཚོ་མེན་པཊ་ལ་ཡོད། ང་དང་མེ་ར་བྷའི་མེ་ར་བྷའི། ངས་ཀྱི་སྤུན་ཀྱག་བུ། ད་ང་ཚོ་ག་ཅི་རེད། འདི་ཨ་ཡིན་ཇིམ་སེ་རེད་ལེ། འདི་ཇིམ་གི་ཅ་ལག་གང་ཚོ་ཉོས་ཤོག་ད་ན་གི་དོ་སེཊ་སྐོར་ཡོ། འདི་ཌམ་བལ་འདི་ག་ཚོད་ག་ཅིག་རེད། ཀི་ལོ་2.5་ཀི་ལོ་ར། འདི་ག་ཚོད་ན། འདི་མ་ཅིག་2.5་ཀི་ལོ་འདིར་ཤ། འདི་ག་ཚོད་རེད། གཅིག་པ་ཡིན་ཟེར་ར། ཆུང་བ་སའི་ཛི་རེད་ཤག་ཁོ་རང་རྩེ་ཡ་རེད་ད་ལྟ། དེ་སྐབས་ནས་ཨ་ན་ང་ཚོ་རེབ་སྟོན་གྱི་རོ། ད་ང་ཡུན་རིང་པོ་རྗེས་སླེབས་རོ། ད་ངས་རང་ཚོ་སྟོན་ཤོག་རོ། འདི་ང་ཚོ་འདིར་ག་རེ། ཤིང་བླུག་ས་ད་འོ་ད་ཨེ་འདྲ་འགྲོ་ཡ། གཞིས་ཆགས་ཁང་པ་འགྲོ་ད་མང་ཆེ་ཨེ་འདྲ་འགྲོ་ར་ད། ཤིང་བླུག་ས་ཡོད་གི་དོ། ཁ་ལ་འོར་ད་འདི་ཇོ་པར། དེ་ལ་ནང་ལོགས་ང་ཚོ་ད་ཚང་མ་མཚམས་མཚམས་ཇ་འཐུང་ཡ་འགྲོ་ད། མཚམས་མཚམས་རྩེད་མོ་རྩེ་ཡ་ད། མཚམས་མཚམས་ལུས་རྩལ་རྩེ་ཡ་ཚང་མ་འདི་ན་རེད་ད། ཨོ་ཀེ་ཁོ་སྟོན་དགོས་ད། གའི་སི་ཁ་སང་ངེད་ཀྱི་ཉིན་གུང་ཡོད། ད་ལྟ་ཀེམ་མེན་པར་གྱི་ཀེམ་གསུམ་པའི་གྲགས་པ། ཨ་ནི་ཁོ་རང་མིང་གཞན་པ་ཅིག་ལ་སྟོབས་ཆེན་ལབ་ཡོད་དོ། པཱ་ལགས་མིང་ལ་ཕུན་ཚོགས་ལབ་ཡོད་རེད། ཨ་ནི་ཁོ་རང་ཁ་སང་ཁ་ཚེ་སོགས་ལ་ཨེག་སི་ཌེན་བྱུང་ཡོད་ཟེར། འོ་འདི་ག་ལའང་ངེད་ཀྱི་བི་ཌིའོ་བཟོས་བྱས། པི་ལིས་ཁོ་རང་རོགས་པ་གནང་རོགས་བྱེད་ན་བཟོས་རེད། ཨ་ནི་བི་ཌིའོ་བླུགས་ནས་ཚོུད་གཅིག་རྗེས་ལ་ཨ་ནི་བུ་གྲགས་པ་ལབ་དེ། ཡང་ད་སྟོབས་ཆེན་རེད་ད་མིང་། ཁོ་རང་གྲོངས་ཚར་ཤག་རོ། ཨ་ནི་ད་ངས་བི་ཌིའོ་དེ་ག་རང་ཌི་ལིཊ་བྱས་བཞག་ན་ནི་འགྲིག་གི་མི་འདུག་ཁ་ཅིག་ན་ན། ཡང་ཁོང་ཚོ་པཱ་ལགས་དེ་ལ་འོ་ན་ཁོ་རང་དཀའ་ངལ་འདུག་ཕའི་ནན་ཤལ་ལི་ཡོ། ཨ་ནི་མེ་ཌི་ཀལ་བིལ་སི་དེ་ཚོ་སྤྲད་དགོས། ཌོག་ཊར་ཕིས་སྤྲད་དགོས་རེད། ཨ་ནི་མཉམ་དུ་རོ། ཨ་ནི་ག་ལ་འོ་རེད། ད་ཞབས་བརྟན་བི་བྱེད་དགོས་རེད་རོ། ཨ་ནི་ཉི་མ་གཅིག་རིང་ང་ལ་ངས་བི་ཌིའོ་བཞག་དགོས་བསམ་སོང་། ཨ་ནི་མི་ཚང་མ་རོགས་པ་ག་ཚོད་གནང་བ་ཡིན་ན་རོ། པཱ་ལགས་དེ་ལ་ཕའི་ནན་ཤལ་ལི་སཔོར་ཊི་ཅིག་རག་འགྲོ་ར། ཀེ། ཀི་ལོ་2་དང་ཕྱེད་ཀ་ཆགས་རེད་ད། ཀི་ལོ་2་དང་ཕྱེད་ཀ་ཆགས། ད་མི་ངར་ཁོ་འདིར་བཞག་འདི་ག་ལ་བ་ར་བའི་སེབ། བའི་སེབ་ག་ཅིག་འདིར་བཞག་ཨོ་ཁེ། My younger brother. ཁོ་ད་ཁོ་ཇིམ་རྩེ་ནས་ཡག་པོ་ཆགས་ཡོད་ལ་འོར་ད་བོ་ཌི་འདི་ཚོ། མཇུག་མ་འདི་རོ་ཆགས་ཡོད་ད་ག་ལ་བ་རེད། རོ་མན་རེན་འགྲོ། Hello guys. ད་ང་ལོ་གཅིག་རྗེས་ལ་ཇིམ་རྩེ་གི་ཡོད་རོ། Let's see རོ། ཀོ་ལི་ཊི་ཡག་པོ་ལི་དེ་ཀེམ་ར་ག་ཅིག་ང་ཡི་འདི་རང་བམ་པིང་བྱས་ངས་ལྟ་དུ་ཀུ་ཅུ་གསུམ་དེ། ཨོ་མ། ཞེད་སྣང་ཡོད་ཆ་དུ་ཞིག་གི་དེ་ལྟ། འདི་ད་དངོས་གནས་ཏག་ཏག་རེད་ཤག Okay. One more time. Let's go. One more time. The army guy. Let's go, let's go, let's go. འོ་དེ་ད་ག་ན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 ། Wow, nice. Oh ho ho ho. My goodness, ད་གི་ཀུ་ཅོ་སུ་ཀོ་ཙ་པོ་རུ་དོན་དེ་ཤུ་བོ་ཞེ་ན་ཆོ་བོ་རུ་པོ། ཨོ་ཧོ་ཧོ། ད་ད་ད་པ་ཙེ་ཨོ་ར་ཁོ་འོ་དི་སར་ན་གི་ད། ད་མཇུག་མ་འདི་ཆ་ཡ་སར་ད་ཀུ་ཅོ་སུ། ཇོ་ནི་ཇོ་ནི་ཨེ་བྲ་ཧིམ། ཨོ་ཡ་ད་དེ་ཞོགས་ཇ་ད་ཕར་སི་ཊའིམ་ཞོགས་ཇ་ད། ཕར་སི་ཌེ་ཞོགས་ཇ་མེན་པར་བྱེད་ཇ། དེ་ཨ་ཅག་དེ། ད་དེ་ང་ཚོ་དེ་ཞོགས་ཇ་འདི་རུ་ཡོད་འདུག་དེ། དགོན་པ་ལ་ད་བ་ལེ་ཨེ་འདྲ་ཡོད་མ་རེད་ད། དགོན་པ་ལ་བ་ལེ་ཧན་ཌེ་ལོག་ཨེ་འདྲ་རོ་གསུམ་དང་གཅིག་རེད། ཨེ་འདྲ་རོ་གསུམ་གཅིག་དཔེ་ཆེན་པོ་རེད། ཡིན་ནའི་དཔེ་ཞིམ་པོ་རེད། དཔེ་ཞིམ་པོ་ཧང་སང་ཡ་ཞིམ་པོ། དུས་ཚོད་ཏག་ཏག་རག་ཡོད་རེད་ད། དུས་ཚོད་ཏག་ཏག་ཞོགས་ཚོད་དུ་7་དང་ཕྱེད་ཀ་ལ། ང་ཕྱེད་ཀ་ཁ་ཆེ་ན། Hello guys, ད་ད་ལྟ་དགོང་དག་སང་ངའི་རུམ་ཊུར་སྤྲད་འོ་ར། ང་ཚོ་ཞིག་ནང་ཏིག་སྟོན་ཏིག་སྟོན་དེ་ཕྱི་ལོགས་ཏིག་ཏིག་སྟོན། ང་ཚོ་ཞིག་འདི་ང་ཚོ་འདི་ཁྱི་བཞག་ས་ཡོད། ཁྱི་བཞག་ས། ད་རུམ་ཊུར་མཇལ་སྟོན་ཆོག་ར། ད་ལྟ་ཡང་མི་ཚང་མ་ཏིས་འདི་ག་བཞག་ཆོག་སས་པེན་སི་ག་བཞག་ཆོག་ནང་རུམ་ཊུར་རུ་ཏིག་ཏིག་ཡེ་ནོ་ཏིག་སྟོན། ད་ལྟ་ཚང་མ་སྦག་སྦག་ཏིག་ཏིག་སྦག་སྦག་ཏིག་ཏིག་འདི་ཤོད་དང་འདི་ཤོད་དང་། དེ་ནས་དེ་ནས་ཕ་རན་མེ་ཏོ་ད་རྙོག་དྲ་མ་ལངས། ད་ང་དེ་སི་དེ་སི་དེ་ནས་དེ་ནས། ཨོ་ཨོ་ཊོ་མེ་ཊིག་ཡོད་ད་འདི་ཚོ། ཀོན་དེ། ང་མ་ན་ལི་ཁྱེར་འགྲོ་འདུག་དེ། འདི་པ་ཀ་ང་དེ་འདུག་འདུག་འདི་གི། ཡོད་འདུག་ད་ལྟ་ད་རེད་མེད། ཡིན་ནའི་ང་འདི་ལྟ་དེ་ད་ང་ག་ནས་ཞུ་འདུག་ལུགས་སུ་ཡག་པོ་འདུག་གི་ན་ཡོད་ཁྱེད་ཀྱི་བསམ་བློ་ཡོད་བཏང་ཉོས་ཡིན་ཟེར། ཡིན་ནའི་འདི་ཁ་ཅིག་ཀོ་ཡིན། སི་ཊི་ཀར་ཀོ་བཞིན་འདི། ཨ་ལེ་ལེ། ངས་ཏིས་ཅིག་བཏང་ད། ད་ད། འདི་པེ་ཊྲོལ་རེད་ཀྱི་ཁ་ད། པེ་ཊྲོལ་ར། པེ་ཊྲོལ་ར། ཨི་ལེག་ཊ੍ರಿག་མ་ར། ཨི་ལེག་ཊ੍ರಿག་མ་ར། ཁ་ད་པེ་ཊྲོལ་ལོ་སི་འདི་ད་ང་ཨི་ལ་འདི་ད་ང་ཨི་ཨི། གའི་སི། ད་འདི་ནས་སུ་བི་ཌི་ཡོ་ཁ་ལེ་ལོ། རུམ་ཊུར།